ཅ་ལག་བཟོས་ལས་སོང་ནི་ར། ཨོ་ལེ་ཁོང་གཉིས་སང་ཉིན་གནངས་ཉིན་ར། གཉིས་ཀ་དེ་འཁྲབ་སྟོན་ཡོད་ཟེར་གོ་མོ་ཐག་རིང་གི། རེད་རེད། དེ་གི་སང་ཉིན་འགྱོ་བཏང་ན་ད། ཟེར་དགོས་གི་ར། ཨོ་ལེ། གཞུང་གི་འདི་ནས་ལང་ཐག་རིང་གི་མོ། ཁི་གཞུང་ཟི་ཉེན་ཁ་ཡོད་རྒྱུ་ར་སང་དེ་གི་དེ་རིང་ནི་མ་སོང་ནི་ར། ད་ཉིན་བཞི་མ་གཏོགས་ཡོད་ནི་མ་ར། དེ་རིང་ཅང་བཤད་མེད་ནི་མིན་ན། ནི་ཁ་ཧྥེ་འཐུང་ནས་འགྱོ་དགོས་ནི་མིན་ན་ལེ། ན་འགྱོ་རྒྱུ་ན། ཁ་ཧྥེ་ཟེར་དོ་རེད། རེད་རེད་མཉམ་པོ་འགྲོ། འགྱོ་རྒྱུ་ན། ད་ཅང་དེ་རིང་ལས་མེད་པ། ལས་ཡོད་མ་རེད། ཕལ་ཆེར་ཡོད་ཀྱི་མ་རེད། ཕལ་ཆེར་ཡོད་རྒྱུ་རེད་གོ་བསམ། ཕྱི་པོ་བཟང་འགྱོ་རྒྱུ་ཅི་ཡོད་མ་རེད། དེ་ངས་རང་འདི་མོ་ཟིན་རྒྱུ་འདི་ཀི་མོ། ལས་འགན་དེ་རེད། འཇིག་ནི་མ་རེད་འདི་ཆེ། ཨོ་ལེ། འདི་གི་འཇིག་ནི། སྤོ་བོའི་ཁྱིམ་ཚང་ཅིག་ཟེར་ཏེ། ཨོ། སྤོ་བོའི་ཁྱིམ་ཚང་ཅིག། དགའ་སྤྲོ་གླིང་ག་ང་ གློག་བརྙན་ཐུང་དེ་ཡིན་ཟེར། དགའ་སྤྲོ་གླིང་། བརྙན་ཐུང་ཅང་གོ་འདི་མོ་ཟིག་ལས་མ་མྱོང་ང་། ད་འདི་མོ་ཚད་ལྡན་ཟིག་ད་ཐེངས་དང་པོ་ཡིན་གོ། འོ་ན། ཨོ་ལེ། ཨ་མ་ཐག་གོ་བཟོ་གི། ལྟོས་ལྟོས་ལྟོས་ལྟོས། འདན་མ་དང་པོ་དེ་དང་མི་སྣ་གཞན་གི་དེ་དང་། ཡ་ད་ཅི་རེད་ཟེར་ཁྲ། ཨ་ཕ་ཅན་གི་ལོ་45། ཨ་མ་ལོ་42། བུ་ཅན་དུ་ལོ་22། བུ་མོ་ལོ་23། ཡ། ཨ་ཕ་དང་སུས་འཁྲབ་དགོས། རང་ཡིན་ད། ང་བུ་མོ་འཁྲབ་ཀྱི་རོ། ད་བ་ཀྱི་མ་རེད་གོ་ང་ར། ཁྱོད་ཨ་ཕ་མཛའ་རྒྱུ་རེད་གོ། ཨ་ཕ། ཁྱོད་ཨ་ཕ་མཛའ་རྒྱུ་རེད། ཞི་ལུ་མཛའ་ཞི་ལུ། མི་ང་ཞི་ལུ་ཡིན་ཟེར་ཡ། མ་རེད། གཙོ་བོ་ཨ་མ་སུས་འཁྲབ་ཀྱི་རེད་ཅང་ཟེར། ཨ་ལ་ཨ་མ་ད་གཉིས་ནང་གི་ཁྱོད་ཅིག་མཛའ་རྒྱུ་རེད་གོ། ཨ་ཅག་རང་གཅེན་མོ་བྱས། ངས་གཅུང་པོ། རང་གཅེན་པོ་འགྲིག་གི་མི་འདུག་པ། རང་ནོ་འགྲིག་གི་འདུག་ད་ཨ་ཕ་འཁྲབ་རྒྱུ་ད་ང་མགོ་ལོག་སོང་ནི་རེད། ད་ཁྱོད་ཡོད་ལ། ད་དེ་ཁྱོད་ཨ་ཕ་འཁྲབ་ན་ངའི་ཨ་མ་འཁྲབ་ན་ཁྱོད་ལོག་འབག་གི་རེད། ཨ་ཡོང་ང་ནས། མང་ང་མཐོང་རྒྱུ། ངའི་མྱིང་ང་སྒྲོལ་མ་ཟེར་གོ་ཨ་ཕ་ཅག་ལེན་པ་ཡོད། སྐལ་བཟང་ཟེར་ཡོད་ཀི་ར། སྐལ་བཟང་ཟེར་རྒྱུ་ཨོ་ལོ་ཟེར་རྒྱུ། ཨོ་ལོ་ར་ལོ། ཨོ་ལོ་ཡིན། ཨོ་ལོ། རེད་པ། ཨ་ཕ། ཨ་ཕ་གི་ཅི་ཟེར་རྒྱུ། བློ་བཟང་ཟེར་རྒྱུ་ཅི་ཟེར་རྒྱུ། ཉི་མ་ཟེར་རྒྱུ། ཉི་མ་ཟེར་ན་འགྲིག་གི། བློ་བཟང་ཉི་མ། ཉི་མ་ཨ་ཕ་ཉི་མ་རེད་ད། ཡ་ཡ་ཡ། ཨ་མ་ཉང་ལྷ་མོ་ཟེར་གི་ད། ལྷ་མོ་ཟེར། འདི་མགྲོན་ཁང་འདི་ནང་ཡོངས་འཛོམས་ཟེར་གི། ཡོངས་འཛོམས་ཟེར་ན་ཡག་གི་པ། ཨོ་རེད་ཡ། ན་ད་འགྲིག་གི་འདུག་ད་ན་དེ་ཡིན་རེད་པ། ད་ཨ་ཅེ་ཅིག་ལྟ་ར། རེད་རེད་རེད། ཨོ་ལེ། ད་དེ། ཨ་ཕ་ཨ་མ་གཉིས་ཀྱི་མགྲོན་ཁང་ཅིག་ཕིང་གི་ལེ། རེད། ཨོ་ལོ་ར་དེ་ཁྲ་ཁྲི་ཅིག་བྲིས་ནོ་ནང་ན་མི་ལ་ན་ག་ན་ཤེ་ཤེ་གཏོང་རྒྱུ་དགའ་ནོ་ཟེར་ནོ་རེད་གི། ཨོ་ལེ། དེ་ཡིན་ཙང་། ཡོ་ཁྱེད་ར་ཨ་ཆེ་འདི་ཁན་འདེམས་རྒྱུ་རུ་འདོད་ལེ་བྲིས་ནོ་རེད་ཧ་ཆེ། ཨོ་ལེ། ཁྲིག་སེ་རེ་ཟོ་ཁ་ད། པོ་ཏི་ཟིན་གི་གོ་བ་པ། ཨོ་ཁྱེད་རང་ཨ་ད་འདི་གི་ཉན་གི་མེད་གི། ཨ་མ་གི་ད་ཞ་ཡི་ད་ཨ་ཕ་སོང་གི་པར་ནས་རྒྱུག་གོ་གི། ཨ་ཡ་ཉང་མ་ཅི། ཨ་མ། ཁྲ་ཉུང་ཡོད་མ་རེད་བ། དཀའ་ལས་ཡོད་ས་རེད། ཁྲ་ཉུང་མེད། ཅི་ཟེར་ཉམས་མྱོང་མེད་གི། ན། ཅི་ད་ཚོད་ལྟ་ཟེར་ཅི་ཟིག་ཡོད་ཟེར། རེད་ད་ཅི་ཡིན་ན་ཡིན་རེད། ད་འུ་གཉིས་བུ་དང་བུ་མོ་གཉིས་འཁྲབ་སྟོན་ཅི་འདྲ་བཟོ་ཅིག་ལྟ་ད། ཙིར། ཨ་ཙི། ངས་ལས་ག་རེ་བྱས་ནའི་ལས་པཱ་ལགས་མིག་ནང་ཅེས་འགྲོ་མི་འདུག་པཱ་ལགས་མོ་རང་ཁེ་ཕན་ལ་མི་འདུག་ང་ཅེས་བསམ་བཏང་། ཁྱེད་དེ་ཤེས་མདོག་ཀྱང་ཉན་ནི་མ་རུང་གོ། ཨ་ཕ་གི་ར་འོ་གི་མགྲོན་ཁང་ང་སེམས་ཁུར་ཡི་གོ་ནི་རེད། ད་ནང་ཀ་ཉི་ར་དེ་ར་ཉུང་ནོ་ཉུང་ག་ཙ། ཁི་གི་སེམས་ནང་ན་ར་དཀའ་གོ་ནི་རེད། འདྲ་བོ་འདྲ་ཟེར། ཅི་ཡོད་ཆུང་གོ་གི་ན། ཨོ་ལེ་ཆུང་གོ་ཁ། ཨོ་ལོ་ཅིག་ རེད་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 བ། ཨོ་ལེ། བུ་དང་བུ་མོ་གཉིས་འཁྲབ་སྟོན་བྱས་ཨ་ཕ་ཨ་མ་གཉིས་ལ་གནོན་ཤུགས་སྤྲད་ཚར་ལེ་རེད། ཨ་ཕ་ཨ་མ་ཡ་ད། འདི་རིགས་དུས་ད་ཡང་ཀྱག་གོ་ནོ་ཉི་དང་གི། ཡང་ཅིག་ལ་རེད་ལ། དུས་ད་ཉི་དང་ཡང་ཀྱག་གོ། ཀྱག་གོ་གི། དེ་རང་ད་གི། ཤ་ཁབ་ཞིག་ཡིན་ནི་ར་མ་ཀྱག་གོ། ད་གི་ནི་གོ། ཡམ། དེ་རང་ད་གོ་རྒྱུ་ཁ་ཟེར་ཨ་ཡམ། དེ་རང་ཅིག་ཁ་ནི་འགྲོ་གོ། ད་ཡིན་གོ། ཨོ་ཡ། ད་ཡིན་ན་ད་རིག་ལ་ཅིག་ཉོན་ད་ཧུ་རི་ཡང་ཉི་དང་གི་དེ་མི་ལའོ་ལོ་ཡོད་ཤ་གོ་ནོ། ད་ཐག་ལི་ན་ལི་མིན་ད་དེ་མི་ལའོ་ལོ་ཡོད་ཏག་ཏག་ལི་ཅིག་ཁྱོད་རྒྱུན་གི་ངི་ཁྱོད་ཞི་ལེ་ཅིག་ང་ལང་བཏང་མ་འཇུག་དུས་ན་ཁྱོད་ཁ་ཉན་ནི་མ་རེད། རྒྱུན་གི་ཅིག་དེ་སྒོ་རྒྱན་འདྲ་རེད་དེ་མི་ཏག་ཏག་ཉུ་དེ་མི་ད་འདི་རེད་ཧུ་རི། ཆི་ཟེར་གླུ་འཛིན་ན་གླུ་ལེན་དགོས་ནི་མ་རེད། ད་དེ་མི་ཁྱོད་ཁྱོད་ནི་མོ་ཉ་ག་ར་མི་ཅིག་ག་ཨ་ད་ངས་ཅི་ཟེར་དུ་ཤེས་མ་རེད། ཁ་ཡོད་མ་རེད། ཨོ་ལོ། མ་ལ་སྐད་འཛིན་ས་ཆུང་ཅི། དེ། ད་འདི་ཉ་ག་ཟིན། སྐད་ཆུང་དེ་ཨེ་རེད་དེ། ཨོ་ལོ། ཨོ་ལོ། ཆུང་ཅི། ཙོང་ཙ་ཙ་ཙོང་པོ་པ། ད་ཅི་འདྲ་ད་ག་ཆ་ཅིག་ཡིན་ན་མེད་ན་གི་དེ་ཕ་རྗེས་ནས་ད་ལྟ་ཨ་འདྲ་གད་མོ་གད་དེ་ ད་ཡིན་ན་མྱངས་སོང་། ནང་ལ་ཡང་འགྲོ་འདྲ་མི་ཐུབ་འདུག་སེ་དེ་ཡོང་ཅིག་ཁོ་ཡི་འདྲ་ཅིག་ཕ་རྗེས་ལྷེ་ལྷེ་འདྲ་ཅིག་བཟོ་ནི་དེ་ཅི་དྲག་མོ། དེ་ཅིག་ག་མ་ཁ་ད་ད་ཅིག་ཚོར་བ་མེད་གི་བ་ར། ཚོར་བ་འདྲ་མེད་གི། 年中央1号文件发布。这是中央1号文件连续第5年在标题直接提到乡村振兴。带着对三农工作的殷殷关切和深深期望，习近平总书记身体力行，一次次深入乡村考察调研，为乡村全面振兴擘画出宏伟蓝图。 མ་ལོ། ཨོ་ཨ་མ། ཇ་ཅིག་འཐུང་། ལས་ཀ་མང་གི་ད། ཡ། ག་ལེ་ཆེ་ལེ་ཨ། ཨོ་ཡ། ད་རེད། ཡ། ག་ལེ་ཟིག་ལེ་གོ། ཇ་དང་མོ་ཇ་ཏུ། མདང་དགོང་འགྲོ་བའི་ཆ་ཚིག་ཡོང་རྒྱུ་དེ་ཆོ་དེ་རིང་བུད་སོང་ནི་རེད། བུད་སོང་ནི་རེད། ཚང་མ་བུད་ད། ཨོ། Yeah, ay, yeah, yeah, yeah. Okay. Ay, yeah, yeah, yeah. Okay. ཁ་རྩང་ཟེར་ཟེར་མ་ཡི་ཆ་ཚིག་ཡོང་རྒྱུ་དེ་ཆོ་བུད་སོང་ནི་རེད། ཨོ་ལེ། ད་སོང་བ་ད་ཟིག་ད་འགྲོ་ཉོ་ག་ཐོག་ཚིག་ཟིག་དེ་ཆི་ཟིག་རེད། ད་ཕལ་ཆེར་ཁང་པ་མེ་ཏོག་ཤར་འོང་དུས་བཙལ་འོང་རྒྱུ་རེད་གོ། ཉོན་ད་ཡོད་རེད། ཡང་ཉིད་དང་གི་དེ་ཀྱོག་ཀྱོག་དེ་ཆི་ཟིག་རེད། ཨོ་ལོ། སྐད་ཆུང་ག་ཞིག་སྤོབས་པ། ང་དེ་གཞས་གསར་རྩོམ་བྱེད་ཀྱི་ཡོད། རྟག་པར་མིག་མོ་མ་ལོབ་ད། སོ་སོའི་ཁེ་ཕན་མ་གཏོགས་ཅི་བསམ་བཏང་གི་འདུག་ང་ཚོ། ད་ཁྱོད་གཞས་སོགས་གསར་རྩོམ་ཁྱོད། ད་འདི་རྒྱང་གི་དེ་མི་ཁྱོག་ཁྱོག་ཏག་ཏག་ལས་ཆི་ཟིག་གསར་རྩོམ་ཡེད་གོ་ནི་རེད། ཨོ་ལོ། ཨ་ཕ་ལ་དེ་འདྲ་ཁ་ལོ་རྒྱག་མཁན་སུ་ཡོད་རེད། སྐད་ཇི་ས་ཆེ་འདུག་ག་རོ་དེ་རེད་ཁྱོད། མར་ཁྱོད་ཏག་ཏག་ལང་གི་ཁྱོད་རྒྱང་གི་འདི་དེ་མི་ཅ་ལག་ཏག་ཏག་དེ་མི་འདྲ་གམ་འདི་ཉོ་ག་མ་འཇུག་ཟིན་འདི་དེ་མི་ཏག་ཏག་ཉོ། ད་འདི་རེད་འདི་ག་མ་ཞིག་གི་མདང་དུས་ཚོད་3་གི་སྟེང་ང་འགྲོ་ཡ་ཆ་གི་ང་སྒོ་དང་གོ་གི་ཉལ་ག་མི་འཇུག་གི་ཟེར། དེ་རིང་དེ་རེད་ད་ནང་ཟེར་ནས་བུད་སོང་། ད་ཁྱེད་ཀྱི་མ་བུ་གཉིས་དུས་ད་ཆེན། འགྲོ་ཡ་འགྲོ་ཡ་མེད་གི་འདིར། ང་ཚོས་ད་ལྟའི་ད་དེ་ནས་བོད་གི་གཞས་གཏོང་གི་ཡིན་ཟེར། གཞས་གཏོང་བ་ནི་མ་རེད། འདི་རེད་དབང་འདུས་སང་གི་གཞས་ལས་ལྟོས་དེ་རེད། ན་ནིང་ནས་རྫོང་ཐོག་སོང་བཤད་ལས་ཡི་ཧ་ཡི་བསྡད་འདུག་འུ་གཉིས་དང་ང་ལྟོས་ད་འདི་རེད། ཁྱོད་འདང་ཟིག་རྒྱོབ་ད་ད་རང་ཡིན་ནི་རེད་ཟེར་རེད་གོ་ཁྱེར་གི། ད་གལ་སྲིད་འུ་གཉིས་ཁོ་ལ་སྒྲ་སྒང་དེ་ཚོ་མ་ཉོ་ནི། ཁྱི་ནང་སྡུག་རུ་མི་བཟོ་ཤི་སོ་བུ་སོང་ནི་དེ། སེམས་ནས་དེའི་ཆེད་ཀྱི་ར། ཤི་སོ་འགྱོ་དགོ་ནི་རེད། ཅིག་བཤད་རེ་ལི་དགོ་ནི་རེད། མི་ད་རུང་ང་འདིར་འདི་ནི་ང་ཞིག་རོགས་ཆེ་ཟིན་རོགས་ཡི་ཁམ་ནི། ཅིག་ཅིག་ག་དོན་དག་ཟིག་མེད་གི། ད་རུང་ང་ཅིག་སློབ་གྲྭ་ཟིག་འགྱོ་ཁ་ཡིན་དེ་མི་ཟིག་སི་ར་ཡོང་ངོ་ད་འདི་མི་ཟིག་དུ་རང་ང་ཆི་ག་ཆི་ག་ཏག་ཏག་ལི་བསྡད་དེ་དང་། རང་ང་ཏག་ཏག་རེད། ད་ཁྱོད་སྤྲོ་མ་ལོང་དུ་བཤད་མོ་ཨ། ག་ལེ་ག་ལེ། ད་ལྟ་ལོ་ཆུང་རེད་ཟི་ས་ཡ་ཆེན་འོང་དེ་སེམས་ཚིག་ཟི་ས་མགོ་འོ་འཁྱེར། ང་ཞིག་ད་འདི་ཅང་ཅིག་ག་མི་ཉན་གི་ད་འདི། ད་སྤྲོ་མ་ལོང་ཇ་ཅིག་འཐུང་། ག་ལེ་ག་ལེ་རེ་འོང་རེད། ཡ། སོ་སོའི་ནང་ཡིན་ནའི་ལས་སོ་སོའི་དགའ་དགོས་པའི་ལས་ཀ་དེ་ཚོ་ཆེར་བྱུང་འདུག་ད་གར་ཆེ་བོ་རེད། པ་ཕུང་ནས་སུན་པོ་ཞེ་པོ་འདུག་ཁྱོད་ཁག་མེད་གི། ཨ་ཕ་གི་ར་ཨ་ནི་ང་སེམས་ཁུར་གོ་ནོ་ཡིན་རྒྱུ་ར། ཁྱེད་དེ་ར་ལོ་འདི་ཆོ་མགྲོན་ཁང་གི་ནང་ང་ར་ཉལ་ཡོང་ནི་མང་ང་ཟིག་མེད་གི། ཨ་ཕ་ར་ཁག་མེད་ག། རེད། པ་ཕའི་མིག་ནང་ལ་ངས་ག་རེ་བྱས་ནའི་ལས་འགྲིག་མི་འདུག་བྱས། མང་ཤོས་འདི་རེད་རེད། ང་ལས་ང་ར་ང་ར་ལས་སོ་སོའི་གི་དེ་གོ་རུ་གོ་ནི་དགའ་ཕྱོགས་ལ་ཡ་དང་པ་བྱེད་ས་ཆེ། འཇིག་རྟེན་འདིའི་སྟེང་ན་སྡུག་བསྔལ་མེད་པའི་མི་གཅིག་ར་ཡོད་མ་སྲིད། ཨ་རོ་ལ་ཚིག་དག་གོ་ཅི་ཡོད་ག། འདུག་ཨ། འདི་གི་ངས་བྲིས་པའི། གཞས་བྲིས་དུས་ཙམ་པ་དེ། གདངས་ཤིག་གློད་ཨ་ནི་སྙན་པོ། གདངས་དེ་ཉན་གི་ཉན་གི་བྲིས་པ་ར། ཚོར་སྣང་ཡག་པོ་ཞེ་པོ་སླེབས་གི། ཡིན་ནའི་པ་ཕས་ཅིག་སུན་རུ་ཁུར་བཅུག་གི་པས་ཕ་གི་མ་རེད། ཡག་གི་མ་རེད་ཟེར་བྱས། སོ་སོའི་བསམ་བློ་མ་གཏོགས་ཅིག་ང་ཚོའི་བསམ་བློ་ཅིག་བཏང་མི་འདུག་ཅིག་ཡང་ཨ་ཅག་རང་གཅིག་པུ་མ་རེད་པས་ནི། ང་ཞི་མོ་ཁོ་མོ་དགོས་ཟིག་གི་བསྡད་བཏང་ན། ཁ་ཉིན་སེམས་ཁུར་ཡེད་གོ་ན་ར་ཁག་མེད་གི། ཁྱོད་ད་བོ་ཧྲ་གི་མོ། སྒོ་གཏན་ནས་བཞག་ཏུ་ང་ཨ་ཕ་ཁྱོད་ལོས་འཇུག་གོ་གི་མོ། དེ་ན་ར་དྲ་ཟིག་གི་ཆེ་སོང་ཟིག་གོ། ཡ་ཡ་ངས་དེ་མནའ་ཆད་གོན་ཆས་བཙན་འཛུགས་ད། ཡ། ཡ། ཁྱོད་རྒྱ། ཡ། Let's go. གནམ་སྔོན་པོ་གཡུ་ཡི་མེ་ལོང་ལ་སེར་པོ་ཡོང་གི་བེད་སྤྱད་ད། ཕར་ལ་ཁ་ཤས། 小心点。 不好意思。 ཨ་རོ། ཁྱོད་མྱི་དོན་དུ་མ་ར། འགྲུལ་བའི་སོ་ཐུག་ཐུག་གི་བརྒྱབ། ཁྱེད་ཁོ་ད་ལྟ་འདི་དོག་ཆི་ཟིག་རེད། ཁྱོད་འདི་ག་ས་ཀྱི་ཉང་གི་འགྲོ་ཁོ་ན་འགྲུལ་བའི་བུ་སྐྱེ་ཉང་། ཆི་ཟིག་རེད། ཉི་མ། བ་ཚིག་ང་རོགས་ཀྱིས་མ་ཚིག་ཁྱེར་ར་སོང་། ཉི་མ་ཅི་རེད་ད་ཁྱོད་ཉི། སྤུ་གུ་དེ་ངའི་སུ་འདྲ་ཡིན་མ་རེད། ང་ག་རེ་དགོས་ཀྱི་ཡོད་མེད་པ་ཕ་རང་གི་ངོ་ནས་དུས་ནམ་ཡང་ཤེས་ཀྱི་མ་རེད། ངས་ཕྱིན། ཨོ་ལོ། ད་ཁྱོད་ཉིད་མི་མང་པོ་དེ་འདྲ་ངོ་ཚ་གི་མེད། ཁོ་འདི་སྐད་སུ་བདེ་མི་ཅིག་ཨ་ཙི་ངོ་མ་དེ་འདྲ་ནི། ཨོ་ལོ། ཨོ་ལོ། ཞི་ལི་ཟ་མ་ཟོས་ད། ཞི་ལི་ད་ཟ་མ་ཟ་རྒྱུ་རེད། སྒོ་ཕྱེ་རོགས་མི་བཟོ་ད། མ་གཞི་ནས་བུ་དེའི་གཤིས་ཀ་ཁྱོད་རང་དང་འདྲ་ད། གཤིས་ཀ་གྱོང་པོ་ངོ་མ་ཁོ་རང་བཟོ་སང་རྒྱུ་དེ་མི་སྲིད་མ་རྩ་ལས་རོགས་མི་བཟོ་ད། ཁྱོད་དེ་འདྲ་བུ་ལ་སྐད་ཆ་བཤད་དུས་ཡག་མོ་འདྲ་བཟོ་བཤད་ནི་བཤད་རྒྱུ་མིན་གི། ནང་ཡིན་ནང་བཤད་བཤད་སྐྱོན་སྐྱོན་གཏོང་། ད་ཚོང་ཚོང་མེད་གམ། དེ་རིང་ད་ནང་ཟེར་ཟིག་གི་ང་བཤད་བཟོ་ཐང་དུ་ཟེར་སོང་། ཚུར་ར་ཡོང་ང་ཨ་ཏིང་ཁང་ཡིན་ནང་། དེའི་ནང་སོར་དུབ་སོག་རེ་ཡོད་ད་དུ་ཆོ་འདི་ཡ་རེ་མ་རེ་ཟིག་སྒོ་བུ་དུ་ནས་དབུ་འདི་མགྲོན་པོ་ཆ་ཁ་སོང་ཐོང་ཐུག་རྒྱག་གོ་ཁུ་ཚུན། མ་རྩ་ནས་ཁྱོད་རང་བུ་གི་གླུ་དེ་བློ་ལ་མ་བབས་ནས་དེ་སྤྲོ་ལོང་དུ་རེད། ད་ཁག་མ་བ་ད་ད་དེ་རིང་ང་ལ་ཅིག་འཛིང་རྒྱུ་ཅིག་ཆ་མ་ད། ཁྱོད་ངོ་མ་ཚིག་པ་གཡག་ལ་ཟ་ན་འགྲོང་སྐྱ་རྟ་ལ་བྱ་ཟེར་ནས། བུ་ཐོག་ཏུ་འདྲི་ངན་ངན་བྱས་ད་ཁོ་ཚོ་ད་ལྟ་ལོ་ཆུང་ཆུང་རེད་ཨ། ཁོ་ཚོ་ལ་བསམ་བློ་གསར་པ་ཡོད་རེད། བུ་གི་ད་ལྟ་ལེན་འདོད་རྒྱུ་དེ་གཞས་མ་བཏང་ཟེར་ལེ་རེད་གོ། དེའི་ལས་དེ་ཚོ་ཡང་ད་ལྟ་ལོ་ཆུང་ཚོ་སྤྲང་མོ་འགའ་རེད་ཟེར་ཨ། དེ་ནི་ཁོ་ཚོ་ད་ལོ་གཅིག་ག་བ་སྐྱ་ཚན་ནི་མ་རེད་པ། འུ་གཉིས་ད་ལྟ་དེ་འདྲའི་བསམ་རེད་དེ་ད་ཁོ་ཚོ་དགའ་ཤོས་ཡིན་ནི་ཕ་ལས་ཅི་ཤོག་མོ། ཁྱོད་གཉིས་ནང་ཡིན་ནང་མཛེས་རིས་ཆུང་ཆུང་སྒོ་ནས་ཨ་ཙི་ངས་མ་ཁོ་གཉིས་དང་པོ་ཤེས་དུས་འུ་ཚོ་ཅི་འདྲ་བཤད་ཆུང་ཆུང་དེ། ཚང་མ་དགའ་དགའ་སྤྲོ་སྤྲོ་བཟོ་ད་གཉིས་དེ་ཡ་ཆེ་ཚ་དེ་མ་གཞི་ནས་འཚོ་བ་འདི་འདྲ་ཆ་རྐྱེན་ཞིག་པོ་འདི་འདྲ་རེད་ཚ་རེད་ཁྱོད་གཉིས་དེ་འདྲ་མ་འདྲེས་ནས་ཨ་ཙི། དུས་ད་སྒྲོལ་མ་འོ་ཁ་ཚང་། མ་ན་ལས་ཀ་ཡག་མོ་ཚོ་ལས་འདུག་ཡོད་རེད་དེ་ཡང་འུ་གཉིས་བློ་མ་བདེ། ཡ་ཤོག་ཡ་ཤོག་ཟེར་ད་ཁྱོད་ནང་འོང་ནས། ཤ་འདྲ་ཚ་བོ་ ད་སྒྲོལ་མ་ཁྱོད་ཡོང་ནོ་འགྲིག་ཐུག་གི། ད་གྲོང་ཁྱེར་ནང་ཟིག་གི་ལོ་དེ་མི་ཟེར་ད་ཆགས་ཟིག་ཚེ་གང་བསྡད་ད་ཟེར་གྱི་མེད་གོ། ད་སི་ར་ཡོང་སྒར་ཚང་ང་ཅིག་མགྲོན་ཁང་ཟིག་ནས་ཡོད་གི། ད་ལས་ཀ་ནི་ལས་ས་ཡོད་གི། ད་ལས་ཀ་ནི་ཅིག་ལས་ཤེས་གི་འདི་ནང་གི་ཡ་རེ་མ་རེ། དེ་བཞག་དུས་ནས་འདི་ནང་ལས་ཀ་ལས་བསྡད་ད་ན་འགྲིག་ཐུག་གི། ད་ཁྱིམ་གྲོང་ཅིག་ཁྱིམ་ཚང་ལྷ་ནས་འོག་ཚུགས་གི་ད་གི་ཅིག་དེ་ཅིག་དགའ་རྒྱུ་རེད། ད་ངས་བསམ་ན་འུ་གཉིས་ད་རེས་ལོ་ནི་ཆུང་འདི། མགྲོན་ཁང་འདི་བདག་པོ་བཟོ་དགོས་ན་འུ་གཉིས་ད་རེས་བ་འདི་མོ་དེ་སྒྲོལ་མ་འོ་ཚོ་འོང་ཚར་ལ་རུ་བཟོ་བྱེད་རེད། ཁ་དྲོ་ཟེར་ལེ་ད་པི་ལ་ཁུ་རུ་ལས་ཀ་དེ་རྫི་ས་ཅི་ལས་ཅིག་ཤོག་ལི་དེ་ལན་ཅིག་ཤོག་དེ་ཡག་མོ་ཅིག་རེད་འོང་ན་ཤེས་མ་རེད་དེ་མ་རེད་ན། དེ་འུ་ཚོ་ཚང་མ་ཨ་ན་ཡོད་རེད་ཁྱི་ནང་ན་ཡོད་རེད་དེ་ཚུ་རྩེད་མོ་འོ་ནི་ག་ན་འགྲོ། ཁྱོད་སོང་སོང་ཟེར་ཨ་ཕ་བུ་སྒོ་ལ་ཕེབས་མི་ངོ་མ་རིག་མ་མྱོང་ངེས་ན། ཡ་རེ་ལམ་པ་ཡོད་གི་སོང་ཞིག་ཏུ་དེ། ད་ང་འགྲོ་ཅི་ལྟ། སོང་ཞིག་ཏུ་དེ། ཨ་མའི་ཨོ་ལོ། བུ། ཨོ་ཨ་མ། ལངས་ཚ། ལངས་གི་འདུག་འདི་སྒུག་ཨ། ཡོ་སྒུག་བཞིན་གདའ། ཡོ། ན་སེ། ཡ། ཨ་མ་དང་མཉམ་དུ་ཇ་བཟོ་ས་འགྲོ་རེད། ཡ། ན་སེ། ད་འགྲོ། ཡོ་བུ་ཇ་འདི་ཁུར་ཤོག་ད། ཡོ། ད་མ་ག་ཚད་མང་དུ་ཡོད་ས་ཡོད་གོ། ཡོ། འགྲིག་སོང་། འགྲིག་སོང་། དེ་ད་མ་དེ་ཚོ་མང་དྲགས་འདུག་ག་རང་ལ་མ་དགའ་པོ་ཡོད་བསམ་ཆེ་མང་པོ་བླུགས་ཡིན། ངས་སྐྱོ་མ་ཞིམ་པོ་ཞིག་སྟེར་གི། དེ་རེད་ཨེ། ཡོ་ཡོ་ཡོ། དེ་རིང་གི་ཀོང་ཀྲུའུ་རེ་ཡོད་རེད། ང་བོ་འདྲེ་ལངས་ཅི། དེ་རེད་ཨེ། དེ་རིང་སྐུ་མགྲོན་ཚབས་ཆེན་པོ་ཅིག་ཡོད་ད། ཙེམ་ཙེ། ཡོད་མ་རེད། པཱ་ལགས་དང་ཨ་ཅེ་དང་ཨ་མ། ཁོ་ཅེ། ལགས་སོ་ད་འགྲིག་མིན་འགྲོ། ད་འགྲིག་ཡོད་རེད། འགྲིག་སོང་ག་དེ་རིང་ཇ་དེ་ད་ངོ་མ། ད་ནང་ནི་བུ་ཡར་ལོངས་རོགས་པ་ཆེ་ཟོས་རན་ཞིམ་པོ་ཨང་གི། ཤ་ཞིམ་པོ་སུ་ཁུར་ཁུར། ཡ་ད་འཐུང་། ཇ་འཐུང་། ད་འདི་དེ་གླུ་འདྲ་འདྲ་བོ་དུ་མ་ལེན་འཛིན་ན་ནི་ཁམས་ཉིན། ད་གི་ད་དེ་མི་ཟིག་དགའ་ཚིག་གི་ཅིག་ལིང་ཁ་ཡིན་ན་ཁུར་གི་དགའ་ཕྱོགས་ཡིན་ཟེར་གོ་ག་ད། ཨོ་ལེ། ཨོ་ལོ། ད་ད་གི་ཅིག་ཁུར་གི་བསམ་བློ་ཡིན་སོང་ནས་ཅིག་ལིང་ཁ་ཡིན་ན་ད་གླུ་ཚིག་འདྲ་དེ་མི་བྲི་དུས་ནས་ནི་ང་ཅིག་ང་ནི་ངན་ནས་དེ་མི་མྱི་ཟིག་ག་ངན་ཡིད་ཀྱི་འདྲ་དེ་མི་ཏག་ཏག་བཤད་གི་མ་འདུག་དཔེ་ནི་ཆེ་ཡོད་ག་ཨ་ཕ་བ་ཡ་འཛུལ་བས། ཡ། སང་ཉིན་ཤེས་ད་ངའི་བུ་སྐད་གྲགས་བཞག་ཡོང་། ཨོ་ལོ་ང་ག་དེ་རང་། ཨོ་ལེ། ཉི་ལ་མ་ཁུར་ནི་རུ། ཡ་ཨ་ཅེ་ཅེ། ཡ་ཅེ། ཨོ་ཡ་ཨོ་ཡ། ང་ཙི་གེ་ཟིག་ཅི་སོང་ཟེ། ཨོ་ཡ། ད་འོ་ངས་ཅིག་ཨ་ནོག་ཡི་དུ་མོ་དེ་ལེ། ཡ། ད་ང་ཤོང་། ཡོང་ནི་མ་འགེ་འོ་གི་ཡུལ་གི་མགྲོན་ཁང་འདི་ཆི་ཟིག་ཁ་ཅིག་ཅེ་ཧྲ་འགྱོ་གི་ནི་ངས་བསམ་བློ་བཏང་ང་ད་ད་འོང་དགོང་མོ་ད། ངས་འཆར་གཞི་ནི་ར་འགྲོ་ཚག་གི་ཞིག་བཏང་ང་པ་ཁྱི་ཅིག་དེ་ར། གོ་ཐ། རི་ཀི་འདི། འདི་ནས་འདི་ཁའི་མ་ར་ཆེ་ར་ད་ཐོན་དང་། ཆང་འཐུང་མ་ལོ། ཨོ་ཡ་མ། ཨ་ཕ། ད་རེས་ད་ཁྱོད་ཚོ་ཨ་ཕ་ལོན་པ་དང་ཁ་རེད་ཨ། ཨ་ཕ་ཁྱི་དེ་ཨ། ངའི་བསམ་ཚུལ་འདྲ་འདྲ་ཡིན་ན་ད་འདི་ནང་ན། ད་འོ་གི་ཁྱིམ་ཚང་གི་ནག་གཏམ་འདྲ་དེ་གི་ཅིག་རྒྱབ་གཞུང་ང་གླུ་དབྱངས་བཟོ་ཞིག་བཏང་ངས་དེ་ཁའི་བརྙན་ཐུང་ལས་ནས་ཁྱབ་བསྒྲགས་གི་ཟེར་གོ་ག། འདི་རྒྱབ་གཞུང་གི་གླུ་དབྱངས་ང་། ཁྱི་དེ་ཨ། ད་དུ་ལོ་རེད། འདི་ལོ་རེད་ལ། ངས་ཁྱོད་དེ་རིགས་ཟིག་གི་ཅིག་སྟོན་ཟིན་ན་ཁྱོད་ལྟ་ཁ་མི་ཉན་གི་མོ་རེད་གི། འདི་མྱང་མར་ནི་མྱི་ཁྲི་ཆ་ཚིག་གི་འདི་ཨོ་ལོ་གི་གླུ་དབྱངས་འདི་ཧྲ་གི་ཟིན་ནས་མྱང་མར་ནི་ཡོད་ནི། ཨོ་ཉན་ནི་ཡོད་ནི་རེད། མྱི་ཁྲི་ཆ་ཚིག་གི། ཨོ། རེད་ལ། བོད་གི་གཞས་རེད་ལ། ཨ་མ་ཁྱེད་དེ། ཨ་མ། ཨ་མ་དེ་ད། ངས་བུ་དེ་འདྲ་རྫིག་པོ། མི་རྫི་ལེན་ལས་ཁ་ཚང་། ཨོ་ལོ་གི་རང་མེད་ལ་ད་ཅིག་དགོ་མི་དགོ་ལས་ཡོད་ནོ་དེ་མོ་ཟིག་མ་རེད། ཁི་གི་རང་གི་ད་བསམ་ཚིག་གི་ད་ར་ལས་ཡང་ར་དེ་ལས་ནས་ད་མྱི་ག་མོ་མང་ང་ཟིག་གི་ཧྲ་གི་ཟིན་ཁས་བླངས་དེ་གོ་གི་མོ། དེ་ག་ཡང་ཨོ་གི་འདི་གི་ད་ཆི་ཟེར་གོ་ནི་ར་ཨོ་གི་འདི་ད་ཁྱབ་བསྒྲགས་གི་ལ་གི་ནི་ར་དེང་སང་ཚང་མ་ད་དྲ་ཐོག་འགྱོ་གོ་ནི་ར་མོ། དེ་ག་ད་ནག་གཏམ་འདྲ་འགྲོ་ད་ཨོ་གི་ཁྱིམ་ཚང་གི་དོན་དག་རྒྱུ་རེད། དེ་ག་ཨོ་ལོ་གི་གླུ་དབྱངས་རྒྱབ་གཞུང་ང་བཞག་གི། དེ་ག་ཨོ་ལོ་ལྟ་ནི་ར་མང་ག། ད་དེ་ནང་ཨ་ཕ་གི་ར་ཅིག་འཁྲབ་སྟོན་འདྲ་འགྲོ་ཡུལ་དེ་དགོས་ཀྱི་རེད། ང་སུ་ཅིག་ཨ་ཕ་ད་ལོ་ལོན་སོང་ནི་མ་གཏོགས་ཆུང་དུས་ད་གླུ་ལེན་རོགས། ང་སུ་ཅིག་ག་ནི་མ་རེད་དེ། ཨོ་ལོ་གི་གླུ་དབྱངས་གི་ལ་གི་ནི་ཨོ་གི་མགྲོན་ཁང་ཅེ་ཧྲ་སོང་དེ་ག་མྱི་མང་ང་ཡོང་། ཨ་ཐུ་ཚོ་ད་ཟིག་ནི་ཅིག་ཨ་ཉིན། ད་ངོ་མ་ཁྱོད་གཉིས་ལོ་ཆུང་རེད། ཨ་ཕ་ཨ་མ་གཉིས་རུ་བཟོ་ནས་མགྲོན་ཁང་བཟོ་མོ་ཁྱོད་གཉིས་ཡིན་གོ། ཨ་རེད། རེད་ཨ། ཨ་མ་ད་དེ་འདྲ་ཕ་གི་གཞས་ཡག་མོ་བཏང་ཐུབ་བཏང་འདི་ལས། དེ་མོ་ཟིག་རེད། ཅི་ལོང་ཐུབ། ཨ་ཕ་ཅི་ལེན་ཤོག་ཨ་ཕ་དར་ཆུ་ཁས་ལེ་རུ་མོ་སོང་ཅི་ལེན་ཤོག་འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཤོག་ཐུགས་ལྷོད་པོས་ཨོ་ལོ་གཞས་དེ་ལན་གཅིག་གསན་རོགས་གནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། ཨ་བསམ་ཚད་འགྲུབ་པ་ཁག་པོ་རེད་དེ་དགའ་བའི་ལས་ལ་སྡུག་རུས་དགོས། འཇིག་རྟེན་འདི་གང་སྡུག་བསྔལ་མེད་པའི་མི་ཅིག་ཡོང་མི་སྲིད། རིག་པ་སྒྲིམ་བྱས་ཧུར་ཐག་གནང་ཨ་འབྲས་བུས་ཁྱེད་ལ་བསུ་བ་ཞུ། གཤོག་པ་སྐྱེས་པའི་དུས་ལ་ནམ་ཕམ་བྱས་བྱས་འགྲོ་དུས། རྒྱབ་སྐྱོར་གནང་མཁན་སྙིང་ནས་མ་བརྗེད་དེ་ནི་རང་གི་སྤྱོད་བཟང་། དེ་རེད་དེ་རེད། ཕ་གི་ཅན་འདྲ་ལ་ཡག་མོ་ལེན་དེ། འདི་མོ་ཟ་རེད། ཨོ་ཡ། ད་ཨ་ཕ་རྒས་ཤི་དུས་གོ་ཨ་ཕ་ལོ་ལོ་པ་དུས་གོ། ཡ་ཡ་ཡ། ད་ཆང་འཐུང་། ད་ཆང་འཐུང་། ཆང་འཐུང་ཡ་ཆང་འཐུང་། ཅན་དུ། དེ་ཁྱོད་ནོ་ལི་རི་ཁུ་ཅི་འདྲ་ཞིག་མ་གི། ཡ། ཉི་མ་གི་ད་དེ་རེད་ད་སེམས་སྐྱིད་པོ་ཆེ་ཅང་ཐོང་ཨ། ད་དེ་རིང་ད་ངོ་མ་གློག་བརྙན་ཐུང་ཐུང་ཡག་མོ་འཁྲབ་ཡོད་ཡ། ཅི་ངོ་མ་ཡག་ག་འཁྲབ་ཐ་གོ། ཁོ་གཉིས་རི་མོ་རེད། ཁྱེད་ཚོ་གསུམ་པོ། ཨ་ཕ། ཁྱེད་ལགས་ཀྱི་ཡག་སེ་འཁྲབ་སོང་ང་དངོས་འབྲེལ། ཨ་ཕ་ལགས་ཀྱི། ཨ་ཕ་ཕུ་གདོང་ཆི་བཟོ་བ་གདོང་ཕུ་བཀྲ་ཆི་ཨེ་འདྲི་ཨེ་འདྲི་ཞིག་འདུག་ཨ། ཨ་ལ་ཨོ་ལོ་ར་ང་གཉིས་ཁོང་ན་ཅི་ཡོད་ཙི་གེ་ཟེར་ཡོད་ལ། ད་ཨོ་ལོ་ཤི་གི་ཡག་ག་འཁྲབ་ཐ། ཨོ་ལོ་འདི་འཁྲབ་ནི་ཟེར་རེད། ཨོ་ལོ་འདི་ཅིག་འཁྲབ་ནི་ཨ་ནི་དུས་དུས་ཙམ་པ་དངངས་སྐྲག་སྐོར་ཞེད་སྣང་ལངས་བྱུང་ནས་ཨ་ཅག་མང་ཞིག་ནས་ཆེད་ལས་རེད་བ། ཨ་ནི་སྡུག་སྡུག་སྡུག་བྱེད་ཟེར་ལབ་བྱུང་ང་། ཨ་ནི་དེའི་ཀླད་ཙི་གྲར་བྱུང་ཟེར་དང་པོ་དུས་དུས་ཙམ་པ་དེ་ཅི་ཡོང་གི་མི་འདུག་མ་རེད། ཤི་གི་ཡག་ག་འཁྲབ་ཐ། ངོ་མ་གློག་བརྙན་འཁྲབ་རྒྱུ་དེ་ད་རེས་ཐེངས་དང་པོ་ཡིན། ལས་སླ་པོ་མི་འདུག་ག་ཨང་ལོ་དངོས་གནས་ལས་སླ་པོ་མི་འདུག་དངོས་གནས་ག་ འདི་མོ་འདོན་རྒྱུ་ན་ཨོ་ད་ཨ་འདྲི་ཟ་བཤད་ནི་དགའ་ས་རེད་བསམ་སོང་། དངོས་སུ་ཡར་འགོ་བཙུགས་འོང་དུས་མདོ་འཛིན་བཟོ་ཐུབ་བཟོ་མི་འདུག་མ་རེད། ཁྱེད་ཚོ་ཞིག་གི་ ལྷོད་ལྷོད་ལས་ཡོང་གོ་གི། དེ་ན་ད་ང་ཡང་ཙི་གེ་ཟིག་ཅིག་རྒྱུར་ཤོག་ནང་ཙི་གེ་ཟིག་ཅིག་ལོས་ཡང་མི་དགོ་ནོ་མི་དགོ་ནོ་ཙ་ག་ཙི་གེ་ང་ཆེད་ལས་སྦྱོང་ནི་མ་ར་དྲ་ར་ཡང་རྒྱུར་རྒྱུ་མ་སོང་ན་ཡང་མི་དགོ་ནོ་ཙ་ག་ཙི་གེ་ཟིག་ཐོན་གཏོང་གི་མོ། དེ་རེད། ཁྱེད་ཆོ་དེ་ཅང་གོ་མེད་གི། ངོ་མ་ཤི་ངོ་མ་ཧྲ་གི། དགའ་བསུ་ངོ་མ་ཧྲ་གི། ཨ་ཆ་འདྲ་ཆ་འདྲ། ཁྱོད་ཤོར་གཏོང་ཐ་མོ་འདི། བུ་གི་ཐུག་ངའི་བུ་གི་ཐུག་ངས་དོ་འཁྲབ་གོ་དུས་ནས་མེ་ར་རྒྱུག་ད་ཕོ་འགྲོ་ལང་དོ་ཁ། ད་འོ་ལོ་ཧ་རེ་འཛང་ཟ། འོ་ལོ་སུ་ར་དེ་ངི་ཉང་ཅི་རེད་ཟེར། ཕ་ནས་ཚུར་རླུང་ལངས་ཅིག་ཡོང་དུས་དངོས་གནས་ཡོང་གི་ཡོད་པའི་ཟུར་ཅིག་སྣང་བ་ལ་ཡ་དངོས་གནས་ཞེད་སྣང་དེ་སླེབས་ཡོང་གི་འདུག་བ། མི་སླེབས་ཅིག་ང་ནི། རེད་ཤག་ངའི་ཕ་ད་འདིར་ཨོ་ལོ་འདི་རེད་ཁོ་ཨ་རོ་སི་ཏི། ཨ་འདི་རེད་འདྲ་རེད་འགྲོ་ཐུ་ན་སྐྲག་ཆེ། ཁྱེད་ཚོ་ཚང་མ་ད་དེ་མི་སྣ་དེ་ན་ཡོད་གི། ཨ་ཕ་གི་ར་སྙིང་རྗེ་ལྟ་སེ། ཨ་ཕ་ཟིག་ཡིན་གྱི་ན་དེ་སྙིང་རྗེ་རེད་ན་སྡུག་རེད་མོ། སྙིང་རྗེ་རེད་མོ། འཁྲབ་རྒྱུ་གི་གློག་བརྙན་ཐུང་ཐུང་དེ་ཡིན་ན་ཡང་ནང་དོན་དེ་ནང་ཕ་མ་གཉིས་དང་སྤུ་གུ་པ་གི་ད་བསམ་བློ་བརྗེ་རེས་མ་བྱེད་བྱས་ནས་ཨ་ནི་རང་རང་གི་བསམ་བློ་འདྲ་མོ་འདྲ་མ་རེད་བ། དེ་གི་དེ་འདྲའི་འགལ་བ་ཅིག་ད་ལྟ་སྤྱི་ཚོགས་ནང་ཡང་ངོ་མ་དེ་འདྲའི་གི་འགལ་བ་དེ་མང་པོ་ཡོད་རེད་བ། ཡོད་རེད། འུ་ཚོ་ཡིན་ན་འགལ་བ་དེ་ཡག་པོ་བྱུང་སོང་བ། ཡག་པོ་བྱུང་སོང་ནི། ད་དེ་རིང་འདྲ་བྱས་ན་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བརྒྱད་པ་དེ་སྤོ་བོ་ས་ཆ་ནས་ཕབ་སྐྲུན་བཟོ་རྒྱུ་གི་ལེ་ཚན་མཐའ་མ་དེ་རེད། ལགས། ངོ་མ་ད་ང་ཚོ་ཚུར་འདུས་རྒྱུ་གི་དུས་ཚོད་དེ་འདྲ་བྱས་ན་དཔེ་མ་སྲིད་པ་ཐུང་ཐུང་རེད། དེ་ད་ང་ཚོ་ལེ་ཚན་འདི་ནང་ཞུགས་མཁན་ནོར་བུ་བསམ་འགྲུབ་བྱས། སྒྲོལ་མ་ཆོས་སྐྱིད་བྱས། ཨ་ནི་ཀརྨ་བཀྲ་ཤིས་ཆོས་འབྱོར་བྱས། ཕུར་བུ་སྒྲོལ་མ་བྱས། མ་གཞི་བྱས་ན་ཁོ་ཚོ་ཚང་མ་ད་ལྟ་ཨ་ན་མཉམ་དུ་བསྡེབས་བྱས། ཨ་ནི་ང་ཚོའི་གི་ལེ་ཚན་དེ་ལ་ཤུགས་བསྡོམས་ཅིག་བྱས་ན་སྐྱིད་པོ་ཡོད་པ། ལགས་རེད། ཨ་ནི་ཡང་ང་ཚོ་མི་ཟེར་ཡ་དེ་ངོ་མ་སྤྱི་ཚོགས་འདིའི་ཐོག་ནས་ལས་ཀ་བྲེལ་བ་ཚ་ཚུལ་ཆེ། ཨ་ནི་ཨ་འདྲ་ཆེ། མགྱོགས་པ་མགྱོགས་པ་འདུས་ཡ་དེ་ཕར་དྲན་འགྲོ་གི་འདུག་པ། ལགས་རེད་ལགས་རེད། ནང་ཡིན་ནའང་ལེ་ཚན་མཐའ་མ་དེ་སླེབས་ཡོང་དུས་སེམས་པ་ཏོག་ཙམ་སྐྱིད་པོ་སྐྱིད་པོ་འདྲ་ཞིག་རེད་ཡོང་གི་འདུག་ཡིན་གྱི་རེད། རྒྱུན་རིང་པོ་ཞིག་མཉམ་པོ་དེ་ཧོབ་ཏེ་ཡང་སོ་སོ་སོའི་གི་ཕ་ཡུལ་ཡང་མིན་ན་སོ་སོའི་ཁ་ཕྱོགས་སྒང་འགྲོ་དགོས་རེད་བ། རེད། ཡང་སྐྱོ་ལྷང་ལྷང་རེད། ཨ་ལས། སྐྱིད་དེ་བ་སླེབས་དུས་འགྲོ་སྙིང་ཡོད་དུས་ཕ་ཡུལ་ཡང་དྲན། ཡང་དངོས་སུ་ཁ་བྲལ་དགོས་དུས་ཡང་སྐྱོ་ལྷང་ལྷང་རེད། ད་གང་ག་ལོག་ད་འབྲས་བུ་ཆགས་པ་རེད་བ། རེད། འདི་ཚོར་སྣང་རེ་ཞིག་སླེབས་ཡོང་གི། ངོ་མ་དེ་མགོ་མཇུག་བར་གསུམ་ཚང་མ་ཞིག་སྐྱིད་ཐང་། ལགས་སེ། ཡི་ཁ་བཏང་ཐུབ་ཡིན། ལགས་སེ། ད་གི་ད་རེས་འདི་རོགས་པ་ཆ་ག་ཡིན་རུང་ཀུན་པོ་ཞིག་གི་ཞིག་ངོ་ཤེས། དེ་རེད། ཀུན་པོ་མྱི་དགའ་ས་ཏག་ཏག་རེད། ད་གི་ཞིག་གི་སྐྱིད་ཐང་ངོ་མ། ད་རེས་དེ་དགའ་སྤྲོའི་གླིང་ག་སྐབས་བརྒྱད་པའི་ནང་ལོགས་ལ་ཡ་སྤོ་རྫོང་ལ། ཁོ་རང་ཚོའི་ལུང་པའི་གོམས་གཤིས་འདི་མ་ཟད་ཅིག་གི་སོ་སོ་སོའི་གི་རིག་གནས་དང་ཡང་མིན་ན་འདི་བ། ཕུལ་དུ་བྱུང་བའི་སོ་སོའི་གི་རིག་རྩལ་གི་ད་འཁྲབ་སྟོན་ལ་སོགས་པ་མང་པོ་ཅིག་སོ་སོའི་མིག་གིས་ད་མཐོང་སོང་ང་། དེ་གི་ཉམས་མྱོང་ཡིན་ནའི་ལས་དཔེ་མི་སྲིད་པའི་ཟབ་པོ་བྱུང་སོང་། སོང་ཙང་སྤོ་རྫོང་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ལ། འདི་མ་ཟད་ཅིག་གི་ངས་ད་ལྟ་མདུན་ལ་ཞུ་འོས་པའི་གི་པར་ལེན་གྱི་རྒན་ལགས་ཁོ་རང་ཚོ་སྐུ་ལས་ཁག་ཤོས་རེད། ཨ་ནི་ཁོ་རང་ཚོ་ལ་སྐུ་ལས་ཁག་སོང་། ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ། ལགས་སེ། ད་དབང་འདུས་མཚོ་ངེད་གཉིས་འདྲ་ཅིག་འདི་དང་མང་པོ་ཞུ་ས་ལེ་རེད། དགའ་སྤྲོའི་གླིང་ཁ་ནང་། ད་རེས་དབང་འདུས་མཚོ་ལ་དེ་རིང་ལེ་ཚན་མཐའ་མ་རེད་ལ། ངོ་མ་དེ་མོ་ཟིག་རེད། གླུ་རྒྱག་གོ་ཟིག་ཨོ་ད་བ་ཞིག་ཡོད་པ་འདི་ལས་དང་ནོ། གླུ་རྒྱག་གོ་ཟིག་ཚར་སོང་ཟིག་ཟེར་ན། ཡང་ཅི་ཟེར་གོ་ནི་རེད། སེམས་གི་ནང་གི་ཅིག་མི་རུང་ནི་ཟིག་ཨོ་ལེ། དེ་མོ་ཙི་གེ་ཟིག་ཡོད་གི། དེ་རེད་དེ་རེད། ད་དེ་རིང་དགའ་སྤྲོའི་གླིང་ཁ་སྐབས་བརྒྱད་པ་ཡང་མཛེས་སྡུག་ལྡན་པའི་སྤོ་བོ་ཡུལ་ནས་ཡོངས་སུ་ལེགས་གྲུབ་བྱུང་སོང་། ལགས། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགའ་སྤྲོའི་གླིང་ཁ་ཐུགས་རྗེ་ཆེ།